མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། དེ་རིང་ནི་སྤྱི་ཟླ་3པའི་ཚེས་1དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གཞུང་གིས་ཁམས་སྡེ་དགེ་ནས་བོད་མི་མང་པོ་འཛིན་བཟུང་བྱས་པར་ས་ཕྱོགས་གང་ས་ནས་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་དང་། སྦེལ་ཇམ་དུ་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་བ། བོན་གྱི་གདན་ས་སྨན་རི་གླིང་དུ་སྐབས་22པའི་དགེ་བཤེས་ཀྱི་མཛད་སྒོ་འཚོགས་པ། རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུའི་རྗེས་དྲན་ཆེད་རོལ་དབྱངས་ཀྱི་འདུ་འཛོམས་ཤིག་གནང་བ། ཨུ་རུ་སུ་ལ་ཡོད་པའི་རྒྱ་གར་གྱི་དམག་མི་རྣམས་ཕྱིར་ཐོན་ཐབས་བྱེད་བཞིན་པ་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཉེ་སྔོན་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེའི་ཁུལ་འབྲི་ཆུའི་ཆུ་རྒྱུད་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་ཞིག་སྤེལ་འཆར་གྱིས། འབྲི་ཆུའི་ཆུ་རྒྱུད་དུ་ཆགས་པའི་དབོན་སྟོད་དགོན་པ་གཙོས་པའི་ལོ་རྒྱུས་ལྡན་པའི་དགོན་སྡེ་དྲུག་དང་། དུད་ཁྱིམ་མང་པོ་ཞིག་གནས་སྤོ་དགོས་པའི་བཙན་བཀའ་བཏང་ཡོད་འདུག་པ་དང་། སྐབས་དེར་སེར་སྐྱ་མི་མང་གིས་གནས་སྤོས་མི་དགོས་པ་དང་། ལས་གཞི་དེ་མི་སྤེལ་བར་རྒྱ་ནག་གཞུང་གི་ལས་བྱེད་ཚོའི་མདུན་དུ་ཐལ་མོ་སློང་བ་དང་པུས་མོ་བཙུགས་ཏེ་རེ་འབོད་ཞུ་སྐབས། བོད་མི་1000ཡས་མས་འཛིན་བཟུང་དང་རྡུང་རྡེག་བཏང་ཡོད་འདུག་པ་དང་། དེའི་རྗེས་སུ་ཆུ་མཛོད་གསར་རྒྱག་གི་ལས་གཞི་ཕྱིར་འཐེན་དགོས་པར་འཇོ་མདའ་རྫོང་ལ་རེ་འདུན་ཞུ་མཁན་དབོན་སྟོད་ཡུལ་ཚོའི་མི་100ཙམ་ཞིག་ལམ་བར་ནས་བཀག་སྟེ། ཁོ་ཚོའི་འཐུས་མི་བརྒྱད་ཙམ་ཞིག་རྫོང་དུ་འབོད་སྐུལ་བྱས་ཏེ། ཁྱེད་རང་ཚོ་ཁྱིམ་དུ་ལོག་ན་དགའ་ཡི་རེད་ཅེས་ཉེན་བརྡ་བཏང་བའི་གནས་ཚུལ་ཐོན་ཡོད་པར་བརྟེན། ཨ་རི་དང་ཁེ་ན་ཌ། སུད་སི་དང་དབྱིན་ཡུལ། ཧྥ་རན་སི་དང་སྦེལ་ཇམ། རྒྱ་གར་གྱི་ས་གནས་ལ་དྭགས་དང་རྡ་རམ་ས་ལ། སྦིར་དང་ལྡི་ལི་སོགས་གང་ས་ནས་བོད་དོན་རྒྱབ་སྐྱོར་བ་དང་བོད་པ་ཚོས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་དང་སྤེལ་བཞིན་པ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་སོགས་ནས་བོད་མི་གནས་སྤོའི་ལས་གཞི་མཚམས་འཇོག་དང་། རྒྱ་གཞུང་གིས་འཛིན་བཟུང་བྱས་པའི་བོད་མི་དག་འཕྲལ་དུ་གློད་གྲོལ་དགོས་པའི་བསྒྲགས་གཏམ་སོགས་སྤེལ་ཡོད་པ་རེད། དེ་བཞིན་ཟླ་བ་2པའི་ཚེས་23ནས་25བར་ཉིན་གྲངས་གསུམ་རིང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་འཚོགས་ཡོད་པ་དང་། ཚོགས་འདུ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་གང་སར་ཁྱབ་པའི་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་དོ་སྣང་བྱེད་བཞིན་པ་ནི་ང་ཚོའི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་བོད་ཀྱི་རྩ་དོན་གསོན་པོར་གནས་ཐབས་སུ་ཁོང་རྣམ་པའི་རྒྱབ་སྐྱོར་དང་སྐུལ་འདེད་ཀྱི་འབྱུང་ཁུངས་གཙོ་བོ་ཡིན་པ་དང་། བོད་དོན་ལ་རྒྱབ་སྐྱོར་གནང་བ་དེ་བོད་མིར་དགའ་ཞེན་རྐྱེན་པས་མིན་པར་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་སོགས་འཁོད་པའི་གསུང་འཕྲིན་ཞིག་བསྩལ་གནང་འདུག། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་ཤག་སྐབས་16པའི་འདས་དུས་ཀྱི་ཕྱག་ལས་གང་གནང་བ་དང་། མ་འོངས་ཀྱི་ཕུགས་དམིགས་ཡིག་ཆའི་སྐོར་སྙིང་བསྡུས་ཤིག་གསུངས་ཡོད་པ་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས། བོད་ཀྱི་རིག་གཞུང་མི་ཉམས་གོང་འཕེལ་ཆེད་རྒྱལ་སྤྱིའི་སྟེང་བོད་དོན་གླེང་སློང་དགོས་གལ་ཆེ་བ་དང་། བོད་མིའི་དཀའ་ངལ་སེལ་ཆེད་བོད་དོན་ཞུ་གཏུག་དང་རྒྱབ་སྐྱོར་ཚོགས་པའི་ལས་འགན་སྐོར། དེ་བཞིན་བོད་རྒྱའི་དཀའ་རྙོག་ནི་རྒྱལ་སྤྱིའི་དཀའ་རྙོག་ཞིག་ཆགས་ཡོད་སྟབས། མི་མང་ནས་སྔར་ལྷག་རྒྱབ་སྐྱོར་གནང་རྒྱུའི་རེ་སྐུལ་ཞུས་ཡོད་འདུག། ཐེངས་འདིའི་ཚོགས་འདུའི་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱལ་ཁབ་ཁག་གི་གཞུང་དང་ཆབ་སྲིད་མི་སྣ། བསམ་མཛོད་ལྟེ་གནས་ཁང་། ཤེས་ཡོན་ཅན། གསར་འགྱུར་བརྒྱུད་ལམ། གཞི་རིམ་མང་ཚོགས་བཅས་ཀྱི་ཆབ་སྲིད་རྒྱབ་སྐྱོར་ཐོབ་ཐབས་སུ་གྲོས་བསྡུར་དང་ལས་དོན་འཆར་གཞི་འགོད་རྒྱུ། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་རིག་གཞུང་རྩ་མེད་དུ་བཏང་བའི་སྲིད་བྱུས། མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭའི་སྐོར་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས། ཁོར་ཡུག་གཏོར་བཤིག། ལྟ་སྲུང་དམ་དྲག་དང་གནས་ཚུལ་སྟངས་འཛིན་སོགས་སྡེ་ཚན་ཆ་བགོས་ཀྱི་བརྗོད་གཞི་སོ་སོའི་ཐོག་གྲོས་བསྡུར་དང་བསམ་ཚུལ་བརྗེ་རེས། མ་འོངས་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་གཏན་འབེབས་གནང་འདུག་ལ། དེ་བཞིན་ཚོགས་བཅར་བ་རྣམས་མཉམ་འདུས་ཀྱིས་བོད་ཁམས་སྡེ་དགེ་ཕྱོགས་སུ་རྒྱ་ནག་གཞུང་གིས་ཉེ་ཆར་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་དགོས་པའི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་འདུག། གཞན་ཡང་ཟླ་བ་2པའི་ཚེས་19ཉིན་གདན་ས་སྨན་རི་གླིང་གི་སྐབས་22པའི་དགེ་བཤེས་མཛད་སྒོ་ཚོགས་གནང་འདུག་པ་དང་། འདི་ལོར་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་མཁན་བཀའ་རམས་པ་17བྱུང་ཡོད་འདུག། གདན་ས་སྨན་རི་གླིང་དེར་སྤྱི་ལོ་1978ལོར་མཚན་ཉིད་དབུ་འཛུགས་གནང་ནས་ད་བར་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་མཁན་ཞལ་གྲངས་168ཟིན་འདུག་ལ། དེ་ཡང་དགེ་བའི་བཤེས་གཉེན་རྣམས་ཐོག་མར་བསྡུས་གྲྭ་ནས་དབུ་བརྩམས་ཏེ། དགེ་བཤེས་མ་ཐོན་བར་མདོ་སྔགས་སེམས་གསུམ་གྱི་གཞུང་ཆེན་ཁག་དང་བརྡ་དག་སྙན་ངག། དེ་བཞིན་རྩིས་དཀར་ནག་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་རྣམས་དང་། འདོན་ཆོས་ལས་འབུད་རྡུང་དཀྲོལ་གསུམ་སོགས་སྦྱོང་བྱའི་རིག་གནས་ཀུན་ལ་ལོ་ངོ་20ཙམ་གྱི་རིང་སློབ་གཉེར་གནང་མཐར། རབ་འབྱམས་དགེ་བའི་བཤེས་གཉེན་གྱི་མཚན་གནས་བསྩལ་གནང་གི་ཡོད་འདུག། དེ་བཞིན་ཟླ་བ་2པའི་ཚེས་25དགོང་མོར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་སྐུ་གཤེགས་ནས་ལོ་ངོ་ཧྲིལ་པོ་གཉིས་འཁོར་བའི་རྗེས་དྲན་གྱི་རོལ་དབྱངས་འདུ་འཛོམས་ཤིག་ནིའུ་ཡོག་ཇེ་སན་ཧའེ་ལ་ཚོགས་གནང་འདུག། འདུ་འཛོམས་དེའི་ཐོག་སྤྱི་ཟུར་ངག་དབང་ཐར་པས་དཔའ་བོ་ཚེ་དབང་ནོར་བུའི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་དང་འབྲེལ་བའི་གཏམ་བཤད་བྱས་རྗེས། ཆུ་སྒང་དབུས་ཀྱི་ཚོགས་གཞོན་ཟུར་པ་འཆམ་ར་དྲི་མེད་རྒྱལ་མཚན་དང་། སློབ་ཕྲུག་ཚོགས་མི་ཁག་ཅིག་གིས་སྙན་ངག་སྐྱོར་གནང་ཡོད་འདུག་པ་དང་། བློ་བཟང་ཚེ་བརྟན་ལགས་ཀྱིས་གཙོས་པའི་ཚོགས་མི་ཁག་ཅིག་གིས་རོལ་དབྱངས་བཏང་བ་དང་། དེ་རྗེས་ཚེ་དབང་ནོར་བུས་བཏང་གནང་བའི་གཞས་ཀྱི་བརྙན་ཐུང་ཁག་ཅིག་བཏོན་རྗེས་འདུ་འཛོམས་དེ་གྲོལ་གནང་ཡོད་འདུག། ཐེངས་འདིའི་འདུ་འཛོམས་ཐོག་སྐུ་མགྲོན་དུ་སྤྱི་འཐུས་ཟུར་པ་ངག་དབང་ཐར་པ་དང་ཆུ་སྒང་དབུས་རྒྱུན་ཚོགས་གཞོན་ཟུར་པ་འཆམ་ར་དྲི་མེད་རྒྱལ་མཚན་གཉིས་ཀྱིས་གཙོས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་མང་པོ་མཉམ་ཞུགས་གནང་འདུག་ལ། གཞན་ཡང་དྲ་ཐོག་སོགས་ནས་བོད་མི་མང་པོས་ན་གཞོན་རྒྱལ་གཅེས་པ་ཁོང་ལ་རྗེས་དྲན་ཞུས་གནང་སོང་། གཟིགས་མང་ལྷན་རྒྱས། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཚེས་26་ཉིན་བི་བི་སི་གསར་ཁང་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། The Hindu གསར་ཁང་གིས་བརྗོད་གསལ་ལ། དེ་སྔོན་རྒྱ་གར་གྱི་དམག་མི་མང་པོ་ཞིག་ཨུ་རུ་སུའི་གོ་མཚོན་བཟོ་གྲྭའི་ནང་ལས་ཀ་བྱེད་ཀྱི་ཡོད་འདུག་པ་དང་། ད་ཆར་ཁོང་ཚོ་ཨུ་རུ་སུ་གཞུང་གིས་ཡུ་ཁུ་རེན་དམག་འཁྲུག་ནང་བཏང་ཡོད་འདུག་པས། ཉེ་ཆར་རྒྱ་གར་གྱི་དམག་མི་ཞིག་དམག་འཁྲུག་ཁྲོད་འདས་གྲོངས་སུ་གྱུར་ཡོད་འདུག་གནད་དོན་དེ་འབྲེལ་ཉེ་ཆར་ཨུ་རུ་སུའི་རྒྱལ་ས་ལ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཁང་གིས་ཨུ་རུ་སུའི་གཞུང་ལ་ཞུ་གཏུག་རིམ་པ་བྱས་ཡོད་འདུག་པ་དང་། དེ་བཞིན་ལྡི་ལི་ལ་ཡོད་པའི་ཨུ་རུ་སུའི་གཞུང་ཚབ་ལ་ཞུ་གཏུག་བྱས་རྗེས། ད་ཆ་ཨུ་རུ་སུ་ནང་ཡོད་པའི་རྒྱ་གར་གྱི་དམག་མི་མང་པོ་ཞིག་ཕྱིར་འཐེན་བྱེད་བཞིན་ཡོད་པ་བརྗོད་འདུག་གཟིགས་མང་ལྷན་རྒྱས། བདུན་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།